ད་དེ་ཅིག་ག་ལབ་དགོས་རེད། མི་གི་བསམ་བློ་བཏང་ཕྱོགས་ག་ནས་འགྱུར་བ་ཐེབས་ཡ་འདུག་བ། དེ་ངས་དངོས་གནས་ཡག་པོ་མཐོང་གི་འདུག་ཨོ། ཡ། དེ་བཞིན་ན། མ་ལི་ཀུ་ལགས་ཆ་མཚོན་པ་ཡིན་ན་ཆུང་དུས་ལོ་7་ལྷག་ཙམ་ཞིག་གི་རིང་དགོན་པ་ནང་ལ་བཞུགས་མྱོང་འདུག་བ། གྲྭ་པ་གནང་བྱས། སྐབས་དེ་དུས་དགོན་པའི་ནང་གི་ཁོར་ཡུག་དེ་ཧ་ཅང་གི་མ་འདྲ་བ་ཞིག་ར། འདི་སྐབས་དེ་དུས་ཀྱི་མྱོང་ཚོར་ནང་ལ་ཁྱེད་རང་གི་སོ་སོའི་ར་སྤྲོད་བྱུང་ཡས་དེ་ནང་ལ་དངོས་གནས་ཤུགས་རྐྱེན་འདྲ་ཅིག་གཟིགས་ཀྱི་འདུག་བས། ད་གྲྭ་པ་ཡིན་དུས་སྐད་ཆ་བཤད་ཀྱི་ཡོད་ན། ད་ག་འདི་ཞུ་བ་ད་འདི། ད་ལོ་7་8་རིང་ག་ལ་གྲྭ་པ་བྱས་དགོན་པ་ནང་ལ་བསྡད། དེ་ནས་མར་ཡོང་རྡ་རམ་ས་ལ་ལ་གྲྭ་ཆས་གྱོན་ནང་ལ་བསྡད། ཨོ་ཙི་རྒྱུན་རིང་པོ་བསྡད་རེད་པ། ད་ཁྱེད་རང་གི་དྲི་བ་འདིའི་ནང་ལོགས་ནས་ངེད་ཀྱི་ག་རེ་དྲན། ང་གྲྭ་པ་ཡིན་པའི་སྐབས་ལ་ཡིན་ན་ཡང་དངོས་གནས་བུད་མེད་ཀྱི་ད་ག་ལབ་དགོས་རེད། གཤིས་ཀ་ལབ་དགོས་རེད། གཟུགས་པོ་ལ་འདི་གི་སྔོན་ནས་ཁོ་རང་ཡོད་རེད། ད་སྐུ་ཞབས་གྲྭ་པ་མ་བྱེད་སྔོན་ནས་ཆུང་ཆུང་སྐབས་ནས་སློབ་གྲྭ་ད་བསྡད་དུས་ནས་ཁོ་རང་ང་རང་གྲོགས་མོ་རྐྱང་རྐྱང་མཉམ་དུ་ལ་ཁོར་ཡུག་ནང་ལོགས་ལ་བསྡད། ཨ་ནི་ཅིག་ཡིན་ན་ཡང་དགོན་པ་གི་ནང་ལོགས་ལ་ཚང་མ་གྲྭ་པ་ཡིན་དུས་སྐབས་ལ་ཡང་སོ་སོ་གཅིག་པུ་ཅིག་ང་ཡིན་ན་དངོས་གནས་ཏིས་ང་རང་དྲན་ཡ་མང་ཤོས་དེ་ལ་དཔེ་ཅིག་ཡོད། ད་དངོས་གནས་ལོགས་ཀ་རོ་ཅིག་ང་རང་ལྟ་ནས་ད་ལྟ་བསམ་བློ་བཏང་ནས་ད་དཔེ་ལོགས་ཀ་རོ་ཞིག་རེད་ཤག་ཁ་ཅིག་ན་ང་གྲྭ་པ་ཡིན་པའི་སྐབས་ད་ཇོག་ད་མཉམ་དུ་རྩེ་བཤད་ན་ང་ཆོབ་ཏོ་ལ་ཅིག་ཡ་ཝེ་སི་ལིན་གྱི་སྣུམ་བྱུག་ཡ་འདྲ་བོ་དང་ཅིག་གདོང་པ་ལ་ཅིག་ཞག་རྩི་བྱུག་ཡ་འདྲ་བོ་དེ་དོ་སྣང་དཔེ་ཡོད། ཅིག་བུ་མོ་ནང་བཞིན་དང་ཡིན་ནའི་དེ་འདྲའི་གི་མངོན་གསལ་དོད་པོ་ད་བྱེད་ཐུབ་ཀྱི་མ་རེད། ཁ་ཅིག་ན་དགོན་པ་ན་གྲྭ་པ་རྐྱང་རྐྱང་རེད་བ་ཡ། ཨ་ནི་ད་དེ་དྲི་བ་ལ་མཐུད་ན་ད་འདི་གི་ད་གྲྭ་པ་ཡིན་པའི་སྐབས་ལ་བུད་མེད་ཀྱི་གཤིས་ཀ་དེ་འདི་གི་སྔོན་ནས་ཁོ་རང་ཆུང་དུས་ནས་ཡོད་རེད། ཨ་ནི་དཀའ་ངལ་ག་འཕྲད་སོང་ལབ་ན་ད་ག་འཕྲད་ཡོད་མ་རེད། དེ་ཡིན་ན་ཡང་དེ་དུས་སྐབས་ནས་བུད་མེད་ཀྱི་རྩ་ད་ག་ལབ་རེད། ཅིག་གཤིས་ཀ་དང་ཅིག་ཧོར་མོན་སི་ལབ་ཀྱི་རེད་བ། ཧོར་མོན་དེ་དུས་ནས་དཔེ་ཤུགས་ཆེན་པོ་ཡོད་རེད། དེ་དུས་ནས་འགོ་བཙུགས་ཚར་རེད། ད་མ་རུ་ཀུ་ཆགས་ཡ་ཅིག་ཡིན་པ་ད་གཏན་འཁེལ་རེད་ད། རེད། ཨོ་དེ་བྱས་ན། བྱས་ན། ད་ལྟ་རང་ཞུ་ཡས་བྱས་ན་གྲྭ་པ་མ་ཆགས་ཡི་སྔོན་ལ་ཚོར་བ་དེ་ཤུགས་ཆེན་པོ་འདུག་གསུངས་སོང་ར། རེད་རེད། བྱས་ཙང་ཚོར་བ་ཐོག་མ་དེ་ག་དུས་སླེབས་ཡིན་ན་དེ་ཅིག་གསུང་ཐུབ་ཡིན་ན། ཡང་ན་ཅིག་ཨོ་ཁེ། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཆུང་ཆུང་སྐབས་ལ་ང་སློབ་གྲྭ་ཉི་མ་སུ་ཇཱ་རེད་བ། སུ་ཇཱ་འགྲོ་དུས་ང་ཚོ་ལས་བྱེད་སྤུ་གུ་དེ་ཚོ་ཚང་མ་བུ་གུ་རུབ་ཁོ་རང་རྩེད་མོ་རྩེ། ཨ་ནི་ང་ཚོ་བུ་མོ་བུ་མོ་གུ་རུབ་རྩེད་མོ་རྩེ། ང་ག་དུས་ནས་བུ་མོ་གུ་རུབ་མཉམ་དུ་ཡོད་རེད། ཨ་ནི་གཅིག་དེ་དུས་ནས་གཞས་འཁྲབ་སྟངས་ཡིན་ནའི་བུད་མེད་ཀྱི་འཁྲབ་སྟངས་འདྲ་བོ་བྱས། གཅིག་རྩེད་མོ་རྩེ་རོགས་ཡིན་ནའི་བུ་མོ་རྐྱང་རྐྱང་བྱས། གཅིག་ག་བ་འཆམ་རོགས་འཆམ་ག་འགྲོ་ནའི་བུ་མོ་རྐྱང་རྐྱང་བྱས། དེ་དུས་ནས་ཁོ་རང་ང་གཅིག་དེ་དུས་ངའི་གྲོགས་མོ་འདི་གིས་ང་ལ་བརྙས་ཙམ་ལབ་ཀྱི་རེད། ད་དེ་དུས་ག་ལ་ང་ཚོ་ད་བུ་དེ་ཚོ་གི་ད་དེ་དུས་ད་ལྟའི་དུས་ཚོད་ནང་བཞིན་གྱི་མཐོང་རྒྱ་ཡོད་མ་རེད། མགོ་ཚོས་ཀྱི་མ་རེད། ཅིག་བུ་ལི་བྱེད་ཡ་གི་ཚིག་དེ་འདྲ་ཡོད་བ། ཚིག་ནག་པོ་དེ་འདྲ་ལབ་ཡ་དེ་འདྲ་ད་མང་པོ་བྱུང་མྱོང་། དེ་དུས་ཆུང་ཆུང་སྐབས་ནས་དེ་དུས་ནས་ཁོ་རང་ངས་ཧ་གོ། ང་ཏིས་ཡ་ད་བུ་གི་གཟུགས་པོ་ནང་ལ་བུ་མོའི་གི་ཅིག་གཤིས་ཀ་ཡོད་ཅོག་དང་ཅིག་ཡོད་བ། བསམ་བློ་ཡོད་ཅོག་དེ་དེ་དུས་ནས་དཔེ་ང་ལོ་4་5་ནས་ཧ་གོ་གི་ཡོད་ས་ཡོད། ཡ་ཨ་མིན་ཧ་གོ་གི་ཡོད། ད་ག་དུས་དེ་དུས་ནས་ཁོ་རང་ང་ཚོ་རྩེད་མོ་རྩེ་རོགས་ཚང་མ་གྲོགས་མོ་རྐྱང་རྐྱང་རེད་བ་ཡ། ཡ། ལགས་སེ། ད་དུང་ངའི་གྲོགས་མོ་གཅིག་གིས་ད་དུང་ལབ་མྱོང་ཡོད། ད་མ་རེད་ཁོ་དེ་དུས་ག་ད་ང་རང་མིང་དངོས་གནས་དེ་ལབ་གི་རེད་བ། ཆུང་དུས་ག་མིང་དེ་ལབ་དེ་ཁོ་ཚོས་ལབ་གི་རེད། ཁྱེད་རང་མ་རེད་ཁོ་ད་ལོ་18་ཟིན་དུས་ག་ལ་ད་ཁྱེད་རང་པད་ཁོ་རང་བུ་མོ་ཆགས་ཀྱི་རེད་འགྲོ་ལབ་ནས་ང་བརྙས་ཙམ་ནས་ལབ་མྱོང་ཡོད་དངོས་གནས། ཡིན་ནའི་དངོས་གནས་འདི་ཁ་ཐིག་པོ་འདྲ་བོ་ཞིག་བྱས། ང་ལོ་18་སྐབས་ལ་མ་རེད་ཁོ་ཆགས་རེད། ཡ། ལགས་སེ་ལགས་སེ། ད་ལྟ་རང་ལོ་18་ལ་མ་རུ་ཀོ་ཆགས་དུས་ད་འདི་སྤྱི་ཚོགས་ནང་ཡོངས་གྲགས་ཆེན་པོ་ཞིག་ཆེ་ར། སྐབས་དེ་དུས་ང་ལ་བཅར་འདྲི་ཞུ་མཁན་ཀྱང་མང་པོ་ཞེ་དྲག་སླེབས་ཤག་སྐབས་དེ་དུས་བཅར་འདྲི་ཞུས་ཚར་བའི་རྗེས་དང་།